ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། ད་གནད་འགག་ཆེན་པོ་ཆགས་ཀྱི་འདུག་ར། འོ་འདུག་ཟེར་གྱི་ཡོད། ད་ལྟ་འདི་ཨེམ་ཊི་ནས་ང་ལ་འདུག་སེ་སབ་སི་ཀ་རའི་བར་ཅིག་གིས་འབྲེལ་བ་གནང་སོང་ར། ཨ་ནི་ང་ལ་བརྙན་ཅིག་བཏང་སོང་ར། བརྙན་འདི་ག་རེ་ག་རེད་ལབ་ན། ད་འདིར་བཞག་སྙིང་རྗེ་ཁྱི་ཡོད། ཁྱི་ད་ལྟ་ང་ཚོ་ཐོག་ས་ག་ཚོད་བཞི་པ་རེ་ལྔ་པ་རེ་ཅིག་ལ་སྒང་ལ་བསྡད་ཀྱི་ཡོད་རེད་ཟེར་ར། ཁྱི་འདི་ཨ་མ་འདི་དཔེ་སྐམ་པོ་ཆགས་ར། སྤུ་གུ་མང་པོ་འདུག་སྤུ་གུ་གསར་པ་སྐྱེས་ཚར་ཟིན་འདྲ་རེད་ཤག་ཁྱི་ཕྲུག་ཡོད། ཨ་ནི་མྱང་བསྡད་ཤག་ལབ་ནས་སྐུ་མཁྱེན་ཅོ་ཅོ་ང་ལ་འདི་བརྙན་ཐུང་བཟོ་རོགས་བྱེད། ཨ་ནི་ཨ་ཝེར་ནེས་འདི་བཀྲམ་རོགས་བྱེད་ལབ་སོང་ར། ཨ་ནི་དང་པོ་ཉིད་ལ་ངས་བརྙན་ཐུང་འདི་བཞག་འོ། ཁྱེད་རང་ཚོ་གཟིགས་དང་ར། ཨ་ནི་འོ་འདི་ལ་ད་ངས་བརྙན་ཐུང་བརྒྱུད་ནས་ར། ཨེམ་ཊི་ནང་ལོགས་ནས་ད་སྦྱིན་བདག་སུ་འདྲ་ཅིག་ཡིན་ནའི་ར། སྐུ་མཁྱེན་ཡ་འདིའི་ཐོག་ལ་གཟིགས་རྟོག་གནང་རོགས་བྱེད་ར། ཨ་ནི་ཁྱི་འདི་སྙིང་རྗེ་ཨ་མ་འདི་སྐམ་བྱེད་ར། ད་འདི་དངོས་ཡོད་གནས་ཚུལ་ར། དེ་མིན་ད་ཁྱོད་རང་ཚོ་ཁང་པའི་ནང་ལོགས་ལ་ཁ་ལོར་ཁ་ལག་མ་སྤྲད་ཀྱི་ཡོད་ན་འདྲ་ར། ག་རེ་ཡིན་ནའི་ད་བྱེད་ན་ད་ང་ཚོ་མིག་གིས་མཐོང་མ་ར། ད་ལྟ་ངེད་ཀྱི་ཚོགས་ཞུགས་པ་ཅིག་གིས་རྦད་ཁོ་རང་ང་ལ་ཁ་སང་མེ་སེ་ཇི་རབ་དང་རིམ་པ་དཔེ་མང་པོ་བཏང་ཤག་ར། ངས་གཅིག་བསྔོགས་ཡིན་པ། བསྔོག་དུས་ཙམ་པ་སྙིང་རྗེ་འདི་རེད་ཤག་ང་ཁྱི་འདི་མཐོང་དུས་ང་སེམས་པ་གཅིག་ཆགས་སོང་བ། ག་རེ་བྱས་ནས་ཆགས་སོང་ལབ་ན་ར། ད་ད་ལྟ་དུས་ཚོད་ཡ་ལྡི་ལི་ལ་ཚ་དྲོད་དཔེ་ཆེན་པོ་ཡོད་རེད་ད། མི་ཚང་མ་ཧ་གོ་ར། ལྡི་ལི་ལ་གནས་མཁན་གྱི་དམིགས་བསལ་གྱི་ཧ་གོ་ར། དྲོད་ག་འདྲ་ཆེན་པོ་འདུག་ཁང་པ་ཕྱི་ལོགས་ལ་ང་ཚོ་འགྲོ་རན་གྱི་འདུག་འགྲོ་སྐོར་ཐུབ་ཀྱི་མི་འདུག་འགྲོ་ཐུབ་ཀྱི་མི་འདུག་ལབ་ན་རྩེད་མོ་ཁ་ལོར་ད་རྡོབ་བཤད་ཀྱི་འགྲོ་རྒྱུ་ཡོད་རེད་མ་རེད། ཡིན་ནའི་འགྲོ་ཐུབ་ན་གནམ་གཤིས་ག་འདྲ་ཚ་བོ་འདུག་ཉི་མ་ག་འདྲ་ཚ་བོ། ད་ང་དེ་ཐོག་ལ་ད་ལྟ་ཆུ་ཚོད་ད་བཞི་པ་ལྔ་པ་འདུག་ཆུ་ཚོད་ལྔ་པ་དྲུག་པ་འདུག་ཆ་དེ་རེད་ད། ད་དུང་ཡང་ལྟ་དང་དྲོད་ཨེ་འདྲ་ཆེན་པོ་ཡོད། ད་ཁྱི་འདི་ད་སྙིང་རྗེ། ཉིན་གུང་ཉི་མ་ཉིན་གང་རེད་ལ་ས་སྒང་ལ་ཡོད། ཐོག་སྒང་ལ་རྦད་ཁོ་ར་ཆ་མཐོན་པོ་རོ། དེ་འདྲའི་སྒང་ལ་སྙིང་རྗེ་ད། ད་དུང་ཡང་ཁ་ལག་ཡག་པོ་མེད་སྐྱོ་སྙིང་རྗེ་སྐམ་པོ་རོ། ཨ་ནི་སྤུ་གུ་སྐྱེས་ཤག་ལ་སྤུ་གུ་གསར་པ་གསར་རྐྱང་ཡོད། སྐུ་མཁྱེན་ད་ཨེམ་ཊི་ནས་སྐུ་མཁྱེན་སྦྱིན་བདག་སུ་གཟིགས་ཡོད་ན་སྐུ་མཁྱེན་རོ། ངེས་པར་དུ་ད་འདི་སྒང་ལ་གལ་ཆེན་པོ་བརྩིས་བྱེད་རོ། ལྟ་སྐྱོང་གནང་རོགས་བྱེད་ལབ་རོ། ཨ་ནི་ཁྱི་ལས་དེ་གསོས་དེ་དངོས་གནས་ཁོ་ར་ལས་སླ་པོ་ཡོད་མ་རེད་རོ། ཨ་ནི་ཁྱི་གསོས་ཁྱེད་རང་ཚོ་ད་གལ་སྲིད་ཁྱི་གསོས་རོ། ཁྱི་གསོས་བྱས་ལྟ་སྐྱོང་དེ་འདྲ་འགྲོ་བྱེད་ཀྱི་ཡོད་ན་དཔེ་སྡིག་པ་ཆེན་པོ་རེད་དྲན་གྱི་འདུག་ད་ད་དུང་ཡང་ད་ལྟ་ས་ག་ཟླ་བ་ཡིན་འདུག་རོ། ཨ་ནི་ད་དུང་ཡང་ད་སེམས་ཅན་ཨེ་འདྲ་འགྲོ་ལ་ད་ཊི་རིཊ་མེན་ཊི་འདི་འདྲ་འགྲོ་སྤྲད་ན་དངོས་གནས་ཁོ་ར་སྡིག་པ་ཆེན་པོ་རེད་དྲན་གྱི་འདུག་ངེད་ཀྱི་ཡོད། ང་རང་ཚོ་ཡིན་ན་ད་དངོས་གནས་ཁོ་ར་ཁྱི་གཉིས་ཡོད། ཁྱི་ཕྲུག་གཉིས་ཡོད་རོ། ད་འདི་ལ་གང་གཟབ་གཟབ་བྱེད་ཀྱི་ཡོད། སོ་སོ་ལས་ལྷག་སོ་ཡ་ཁ་ལག་ད་ཡིན་ནའི་ག་རེ་ཡིན་ནའི་ད་ཉི་མ་རྟག་པར་ཅེག་བྱེད། ད་ང་རང་བཟའ་ཟླ་གིས་བྱེད་ཀྱི་རེད་སྙིང་རྗེ་ཚང་མ་རོ། ཨ་ནི་ཁ་ལག་ཏག་ཏག་དུས་ཚོད་ཏག་ཏག་ལ་སྤྲད་ལ་སོགས་པ་ཆུ་དང་ག་རེ་ཡིན་ནའི་སྙིང་རྗེ། ཁྱི་གསོས་ན་འདི་འདྲ་གསོ་དགོས་རོ། དེ་མིན་ཆོ་མེད་རྒྱུ་ནང་ལ་སྙིང་རྗེ་མོ་མཐོང་ཡ་ཆེད་དུ་འགྲོ་ད། མི་ལ་སྟོན་ཡ་ཆེད་དུ་འགྲོ་ད། ཨ་ནི་འདི་འདྲ་ཆེད་དུ་ཡིན་ན་ད་ཨ་ནི་སྡིག་པ་རེད་བ་མ་རེད། འདི་ལས་ད་ཁོང་ཚོ་བློས་བཏང་ག་བྱེད་ན་ལ་ང་གི་མ་ལ་ཁ་ལག་འགྲོ་གཅིག་ཟས་རག་འགྲོ་ར། འོན་ཏེ་སྐུ་མཁྱེན་བསམ་བློ་བཏང་རོགས་བྱེད་ལ། ཁྱི་གཅིག་པོ་མེད་པ་བྱེད་ར། ད་དུད་འགྲོ་བ་ཕྱུགས་མ་ཧེ་ཞི་མི་ཁྱི་བྱིའུ་བྱ་ག་རེ་གསོ་གི་ཡོད་ན་ད་རོ། སེམས་ཅན་རིགས་ཁྱོད་རང་ཚོ་སྨྲ་མ་ཤེས་མཁན་ཡོད་ར་སྙིང་རྗེ། དེ་ཚོ་ལ་ད་ང་ཚོ་མི་གིས་བསམ་བློ་མ་བཏང་ན་ཨ་ནི་སུས་བསམ་བློ་བཏང་གི་རེད་རོ། ཨ་ནི་ད་ལྟ་དེ་ཨེམ་ཊི་སྒང་ལ་ད་ང་དེ་མཐོང་དུས་ཙམ་པ་ད་ང་ད་དངོས་གནས་ཁོ་ར་ད་ག་དུས་མཐོང་སོང་ལ་ད་ནི་ཉིན་གུང་ཁ་ལག་ཟ་དུས་དུ་ལྟ་རོ། ཉིན་གུང་ཁ་ལག་ཟ་དུས་ང་རྔུལ་ནག་འཛེར་དུས་རེད་ད། རྔུལ་ནག་འཛེར་ང་ཚོ་ལས་ཀ་གི་ཡབ་སུ་མ་ཐོན་ནི་རོ། ཨ་ནི་ལས་ཀ་ཅིག་བྱེད་དུས་དུས་ཚ་བ་ཚ་བོ་ནང་ལོགས་ལ་ཀུ་ལར་གྲང་མོ་གྲང་མོ་བཏང་བཞག་ཡོད་རེད་ད། ཡིན་ན་ཡང་ཨེ་འདྲའི་ཚ་བ་ཚ་གི་རེད་ད་བསམ་བློ་བཏང་རོ། ད་ད་ལྟ་ཁྱི་འདི་ཚོ་སྙིང་རྗེ་སྒང་ལ་ད་ ཆར་འདི་འདྲ་མཐུག་པོ་ལ་ད་དྲོད་ག་འདྲ་ཆེན་པོ་རེད་བསམ་བློ་བཏང་ད། འོ་འདི་གི། ཨ་ནི་ངས་ད་རེས་བརྙན་ཐུང་བརྒྱུད་ནས་སྐུ་མཁྱེན་ཨ་ཝེར་ནེ་སི་རང་ཡིན་རོ། ཨ་ནི་འདི་འདྲ་རུ་ལེགས་མེད་ཁྱོད་རང་ཚོ་གི་ནོར་བཞག་འདྲ་རྩ་བ་ཉིད་ལེགས་མེད་རོ། ད་གང་ལྟར་མ་ད་ད་ཁྱི་འདི་གི་ཁྱི་ཨ་མ་འདི་སྙིང་རྗེ་ད་ག་འདྲ་སྐམ་པོ་འདུག་ཁ་ལག་མ་རག་པའི་རྟགས་མཚན་རོ་ད། ཁ་ལག་ཏག་ཏག་མ་རག་པའི་རོ། ཨ་ནི་ཁ་ལག་ཁྱོད་རང་ཚོ་ཁྱི་ཆེན་པོ་རིགས་འདི་རེད་ད། ཇར་མན་ཤེ་ཕར་ཌི་རེད་ད། ཁོ་ཚོ་ལ་ད་ཁ་ལག་ག་རེ་སྤྲད་ན་འགྲིག་གི་རེད་དྲན་གི་འདུག་ངེད་ཀྱི་འབྲས་དཱལ་ད་ཁྱོད་རང་ཚོ་མི་ཡི་ཁ་ལག་ཆ་ཚང་ཟ་གི་རེད་དྲན་གི་འདུག་ཡ། ཁྱི་ཆུང་ཆུང་རུ་ཡིན་ན་ཏོག་ཙམ་དཀའ་ལས་ཡོད་རེད་ཡ། ཨེ་འདྲ་རུ་རིགས་ཟ་གི་མ་རེད་ཟེར། ཁ་ལས་རེད་པེ་ཌི་གི་རི་རིགས་ཀྱི་བྱོས་ཡ། ཁོ་རང་ཚོ་འདི་ཁྱི་ཡི་ཁ་ལག་རང་ཨེ་འདྲ་མ་ཞུ་ཡ། འོ་འདི་གི། སྤྱིར་བཏང་ད་སྔ་མ་དུས་ཚོད་ལ་ད་ང་ཚོ་གི་ངའི་སྤོ་བོ་གི་སྔོན་མ་ཁྱི་གསོས་དུས་ཙམ་པ་ལ་ད་ནང་གི་ཁ་ལག་མ་ཞུ་ཡ། ཨེ་འདྲ་པེ་ཌི་གི་རི་རུ་དུས་ཚོད་ཡོད་མ་རེད་སྔོན་མ། ད་ཕྱིས་སུ་ད་མི་གི་ད་ཚོང་གི་རོ། འདྲ་མིན་སྣ་ཚོགས་བཟོས་ཡོད་དུས་ཨ་ནི། ཁོ་ཚོ་གི་ཁོ་ཚོ་ལ་རྒྱང་ལ་གནང་གི་འགྲོ་རོ། འོ་འདི་ཨེ་འདྲ་རུ་ཆགས་ཡོད་དུ་ར། ཡིན་པ་ནི། སྐུ་མཁྱེན་ད་ངའི་བརྙན་ཐུང་གཟིགས་ཀྱི་ཡོད་ན་ཁྱོད་རང་ཚོ་སྦྱིན་བདག་སུ་ཡིན་ན་རོ། བུ་མོ་འདི་གིས་ང་ལ་མེ་སེ་ཇི་ག་རེ་འབྱོར་ཤག་ལབ་ན། བུ་མོ་འདི་ག་རེ་ལབ་ཤག་ལབ་ན་རོ། མོ་རང་གིས་ད། ག་ལེ་རེད་ག་དུས་ཡིན་ན་ད་ང་བིལ་ཌིང་འདི་ལ་འགྲོ་དུས་འདི་མཐོང་གི་འདུག་ལབ་ནས་ག་ལེ་རེད་ཁྱི་འདི་ཡ། ཨ་མ་འདི་མྱང་འདི་རྒྱོ་མོ་གིས་ད་ཁ་ལག་འགྲོ་དུས་པགས་སུ་སྤྲད་ཀྱི་ཡོད་ས་རེད་སྙིང་རྗེ། མོ་རང་གི་ཐུབ་ཚོད་དཔག་ཚོད་ལ་རོ། ཨ་ནི་སྦྱིན་བདག་འཚོལ་བར་འགྲོ་དུས་སྦྱིན་བདག་རག་གི་མི་འདུག་ཟེར་རོ། སྦྱིན་བདག་སུ་རེད་སྐད་ཆ་དྲིས་དུས་སྦྱིན་བདག་གང་གང་ཞིག་སླེབས་འདུག་ལབ་ཟེར་རོ་ཚང་མ་གིས། ཨ་ནི་མོ་རང་ཕར་ཕྱོགས་ཨ་ནི་འདི་ཐོག་ས་འདི་ལ་འཛེག་ཡ་མི་འདུག་རོ། ཨ་ནི་དཀའ་ངལ་འདི་འདྲ་ཆེན་པོ་རུ་འཕྲད་དེ་ཤག་མོ་རང་ད་ཨ་ནི་ཁ་ལོ་ད་སྙིང་རྗེ་རོགས་པ་བྱེད་ཡས་ཀྱི་འདོད་པ་ཤུགས་ཆེན་པོ་དཔེ་འདུག་ལབ་ཟེར་ནས་ཅོ་ཅོ་ད་ཁྱེད་རང་དྲ་རྒྱ་བརྒྱུད་ནས་ཡ་ཨེ་འདྲ་བཀྲམ་ཐུབ་ན་སྐུ་མཁྱེན་དཔེ་ཕན་ཐོགས་ས་རེད་ཟེར། ཁྱེད་ཀྱི་མི་ཚེ་ཁྱེད་ཀྱི་གཅིག་ཡོད་ར་ད། ཚེ་འདི་ལ་དཔེ་ཕན་ཐོགས་ས་རེད་ལབ་ནས་རོ། འོ་དེ་གི་མོ་རང་གི་སྙིང་རྗེ་བྱམས་དང་སྙིང་རྗེ་སྒོམ་བྱས་ནི་ང་རང་ལ་འདུག་སེ་ཅིག་འབྲེལ་བ་གནང་རྒྱུ་འདྲ་རེད་ཤག་ཨ་ནི་མོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་རོ། ཨ་ནི་ད་ག་ནང་བཞིན་སྐུ་མཁྱེན་ཨེམ་ཊི་སྦྱིན་བདག་སུ་ཡིན་ནའི་རོ། སུ་ངས་འདི་ལབ་མེད་དུ་ཁྱོད་རང་ནོར་འཁྲུལ་རེད་ཨེ་འདྲ་རྩ་བ་ཉིད་ལབ་མེད། ཨེ་འདྲ་ལབ་ན་ཡང་ཁྱོད་རང་ཚོ་ཡང་ཁེངས་པ་མི་ཚང་མ་ཁེངས་པ་ཡོད་དུས་ཡང་ཕོག་རོ། འོ་འདི་གི་སྐུ་མཁྱེན་ཨ་ནི་བསམ་བློ་བཏང་རོགས་བྱེད་རོ། ཨ་ནི་འདི་ལ་ག་རེ་ཟ། ད་ལྟ་ཁྱི་འདི་ལ་ད་ལྟ་རང་འགྲོ་བྱེད་སྐུ་མཁྱེན། ཁ་ལག་འདི་སྤྲད་རོགས་བྱེད་རོ། ཨ་མ་འདི་ཁ་ལག་རག་གི་མེད་པ། གསལ་པོ་མཐོང་གི་འདུག་རོ། ད་ཁྱོད་རང་ཚོ་ཁ་ལག་སྤྲད་ཀྱི་ཡོད་ལབ་ཀྱི་རེད་ཡང་མཐོང་ན་རོ། ཟ་གི་མི་འདུག་འགྲོ་ལབ་ཀྱི་ཡོད་ཀྱི་རེད། ཁ་ལག་མ་རག་པ་ཨེ་འདྲ་སྐམ་བསྡད་ཤག་སྙིང་རྗེ་ཤི་ལག་ཤི་ལག་བྱེད་བསྡད་ཤག་འདི་ག་ལ་དྲོད་འདི་འདྲའི་ཆེན་པོ། ཨ་ནི་ཆུ་འདི་ཚོ་རག་གི་ཡོད་ན་དྲན་བྱོས་ཨ། འོ་འདི་སྐུ་མཁྱེན་ཡ་བསམ་བློ་བཏང་རོགས་བྱེད་རོ། ད་ལྟ་རང་འགྲོ་བྱེད་སྐུ་མཁྱེན་ལོ། བུ་ཡ་རབས་ལ་ཡང་། མཆན་སྡུག་ཅག་སྐྱོན་འདི་འདྲའི་ཚབ་ལ་སྐུ་མཁྱེན། ཁྱི་འདི་ལ་སྐུ་མཁྱེན་ཆུ་རུ་སྤྲད་ལ་སོགས་པ་ཡང་མིན་ན་ཁ་ལག་སྤྲད་ལ་སོགས་པ་སྐུ་མཁྱེན། ཁྱི་བདག་པོ་རྒྱག་མ་ཐུབ་ན་ཡང་སྐུ་མཁྱེན་མ་རྒྱག་རོགས་བྱེད་ལབ་ད། ཚང་མ་ལ་ངས་འབོད་སྐུལ་ཡིན་ད། ཁྱི་ལས་ཤི་དོ། བདག་པོ་རྒྱག་ལས་སླ་པོ་ཁོ་རང་ཡོད་མ་རེད་ད། ང་ཚོ་གི་སྲོལ་རྒྱུན་དུ་མི་ཁ་ཤས་མཐོང་གི་ཡོད་ཀྱི་རེད། ཁྱི་སྙིང་རྗེ་དང་དཔེ་དཀའ་ལས་ཡོད། སོ་སོ་སྤུ་གུ་འགྲོ་རང་འདི་བྱེད་དགོས་རེད་ད། ལྟ་སྐྱོང་བྱེད་དགོས་རེད་ད། ཨ་ནི་མི་ད་ག་བ་གི་འདི་བྱེད་ཐུབ་མ་རེད་ད། ཡང་མིན་ན་པེ་ཤ་མང་པོ་དགོས་རེད། ཡང་མིན་ན་ཁྱི་ལ་བརྩེ་བ་དགོས་རེད། ད་འདི་རང་གཉིས་གཅིག་དགོས་རེད་ད། པེ་ཤ་བ་ལ་ཡིན་ན་ཁྱི་ལ་ག་རེ་ཡིན་ནའི་སྤྲད་ཆོག་ཆོག་གཅིག་ཡོད་ར། གཡོག་པོ་འགྲོ་གསོད་བྱེད་རོགས། ཁྱི་ལ་བྱམས་སྐྱོང་བྱེད་ད་ག་རེ་ཡིན་ནའི་གཅིག་ཡོད་ར། ཡང་མིན་ན་ཁྱི་ལ་བརྩེ་བ་སོ་སོ་སྤུ་གུ་འགྲོ་རོགས། ཉལ་ས་ལ་མཉམ་དུ་ཉལ་བཅུག་ཡས་ད་ག་རེ་ཡིན་ནའི་གཅིག་ཡོད་ར། གཅིན་པ་བཙོག་པ་ནང་དེ་བ་ལྟར་ན་ཚོར་སྣང་མེད་མཁན་དེ་འདྲ་དགོས་རེད་ད། དེ་མིན་ཁྱི་ད་ག་ནང་ལ་ཉར་བྱས་བཏགས་བཞག་ན་དངོས་གནས་ཁོ་ར་སྡིག་པ་ཆེན་པོ་རེད་དྲན་གྱི་འདུག་ངེད་ཀྱི་ཡོད། དཔེ་སྡིག་པ་ཆེན་པོ་རེད་དྲན་གྱི་འདུག་དཀོན་མཆོག་གསུམ་རང་དབང་མེད་རྒྱུ་སྙིང་རྗེ། བསམ་བློ་བཏང་དང་རོ། ཨ་ནི་ཁོ་ཚོ་སྙིང་རྗེ་བསམ་བློ་བཏང་ཐུབ་མ་རེད་བ། ཁྱེད་རང་ཚོ་ད་ང་ཚོ་མི་རེད་ད། མི་ཅིག་ཡིན་པ་ཕྱིན་བསམ་བློ་བཏང་དང་ང་ད་དཔེ་འདི་བྱེད་ཀྱི་འདུག་སྔོན་མ་དེ་འགོ་ཚུགས་ཀྱི་མ་རེད་ད། ཁྱི་བཏགས་བཞག་གི་དེ་འདྲ་མཐོང་དུས་ཡ་ཨོ་སྙིང་རྗེ་མོ་འགྲོ་མཐོང་ར་རྫིག་པོ་འགྲོ་མཐོང་བྱེད་ཀྱི་རེད་ད། ད་ཕྱིས་སུ་བསམ་བློ་གློད་དུས་དངོས་གནས་ཁོ་ར་སྡིག་པ་ཆེན་པོ་ཅིག་རེད་དྲན་གྱི་འདུག་བྱ་བ་དེ་འདྲ་རེད་བ། ཨ་ནི་ཁྱི་ལས་དེ་ཨ་ནི་གཅེས་སྲིད་ཁང་ན་གཅེས་སྲིད་ཁང་ལ་སྡུག་པ་འདུག་ཨ་ནི། གཅེས་སྲིད་ཁང་ད་ཨེཊ་ལིསྚ་ད་འཁྱམ་ས་འགྲོ་ས་ཆ་ཆེན་པོ་ར་ཡར་མར་རྒྱུག་ས་ད་ག་རེ་ཡིན་ནའི། གཅེས་སྲིད་ཁང་ལ་ད་དུང་ཝི་གེན་འདི་ཚོ་སྐད་རྒྱག་དགོས་རེད་ད། སེམས་ཅན་ལ་བརྩེ་བ་ཡོད་མཁན་སྐད་རྒྱག་དགོས་རེད། ཁོང་ཚོ་དངོས་གནས་ཁོ་ར་བཙོན་ཁང་ནང་བདག་བཞག་རྒྱུ་རེད་རེད་ཡ། རང་དབང་མི་འདུག་ལབ་ནས། གཅེས་སྲིད་ཁང་ལ་སྡུག་པ་ད་འདིར་ར་ནང་ལོགས་ལ་ཁ་ཤས་ཀྱིས་ད་ཀེཇ་ནང་ལོགས་བདག་སྙིང་རྗེ་བཅུག་བཞག་ཡ་འགྲོ་ཡ། འོན་ཏེ་བསམ་བློ་བཏང་རོགས་བྱེད་རོགས། ང་ཚོ་ད་དམིགས་བསལ་གྱི་ད་བོད་པ་ནང་པ་སངས་རྒྱས་ཀྱི་ཆོས་ཁས་ལེན་བྱེད་མཁན་ཡིན་དུས་རེད་བ། བསམ་བློ་ལས་དེ་སོ་སོ་མ་བཏང་ན། ཡོད་མ་རེད་ད། མི་གཞན་པ་ཡིས་ཁྱོད་ཆེད་དུ་བསམ་བློ་བཏང་ག་ལིང་མ་རེད་ད། འོན་ཏེ་གི། ཨ་ནི་བརྙན་ཐུང་ད་ག་ཙམ་ཡིན་རོགས། སྐུ་མཁྱེན་ད་ངེད་ཀྱི་ད་རེས་བརྙན་ཐུང་བཟོ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་ན། ཨེམ་ཊི་ནང་ལོགས་རེད་ཟེར་བ། ཨེམ་ཊི་ནང་ལོགས་སྦྱིན་བདག་སུ་ཡིན་ནའི་ད་ཁྱི་འདི་འདྲས་འགྲོ། མྱང་བསྡད་འདུག་ད་ལས་ད་ཁྱོད་རང་ཚོ་ད་ཁ་ཤས་སྦྱིན་བདག་ཁ་ཤས་སྣང་མེད། འདི་འདྲ་ཡོད་ཀྱི་རེད་ཡ། སྣང་མེད་ཤོར་གྱི་སོ་སོ་མགོ་འཐོམ་སོ་སོ་ལས་ཀ་མགོ་འཐོམ་དེ་ངན་འདྲ་ཡོད་ཀྱི་རེད། ཁྱོད་རང་ཚོ་ཁྱི་ཕ་གི་ཤི་རོགས་ཤི་རོགས་བྱས་ནས་མྱང་བསྡད་འདུག་ད། ད་དུང་སྤུ་གུ་འདུག་སྤུ་གུ་ལ་ནུ་མ་སྤྲད་དགོས་རེད། འོ་མ་སྤྲད་དགོས་རེད། ཨ་ནི་སོ་སོ་ཁ་ལག་མེད་ན། ཨ་ནི་ཏག་ཏག་བསྡད་ཀྱི་མ་རེད། བསམ་བློ་བཏང་དེ་འདྲ་སྡུག་པོ་མྱངས་བསྡད་ཤག་ར། སྐུ་མཁྱེན་བསམ་བློ་གནང་རོགས་བྱེད་དུ་ར། ཨ་ནི་བརྙན་ཐུང་ད་ག་ཙམ་ཡོད། ད་ད་ལྟ་ས་ག་ཟླ་བ་རྫོགས་ཡོད་མ་རེད་དོ། སྐུ་མཁྱེན། མཐའ་དོན་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པའི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་དང་བཅས། བོད་རྒྱལ་ལོ།